ད་སྐོར་ར་པས་བཀག་ཐུབ་ཀྱི་ཡོད་ན་མེད་ན། ད་སྐོར་ར་པས་བཀག་ཐུབ་ཀྱི་ཡོད་ན་གཞུས་སོང་ཝའི། གོལ་གཅིག་བླུགས་སོང་། ཀོ་ལི་གལ་གཅིག་ཆོས་འཕེལ་གླིང་གཅིག་གཉིས་ཀ་ད་ལྟ་འདྲ་མཉམ་ཆགས་སོང་། དེ། ཨོ། ད་ལྟ་ལོན་ཆི་ཤོ། འདི་ང་རང་ཚོ་ཨ་པ་ནེ་ཤ་ནལ་ཊིམ་གྱི། ཚོན་མདོག་བེད་སྤྱོད་བྱས་ཡོད་རེད་བ། འདི་ཆ་ཚང་ཅིག་ང་རང་ཚོ་བོད་མཇལ་དར་ནང་ལ་ཡོད་ཆོག་གི་ཚོན་ཁྲ་མ་གཏོགས་གཞན་པ་ཚོན་ཁྲ་ཅིག་བེད་སྤྱོད་བཏང་ཡོད་མ་རེད། ཝི་ནེག་འདི་ཌི་ཛའི་ནིང་འདི་ག་རེ་བཤད་ལབ་ན། ང་ཚོ་བོད་རང་བཙན་མ་ཤོར་གོང་ལ་བོད་ལ་པུ་ལི་རྩེད་ཆོག་གི་པར་ཁ་ཤས་ཤིག་འདུག་ཨ་ནི་འདི་ནང་ལོགས་ལ་ཁོང་ཚོ་གི་ཇར་སི་གི་ཌི་ཛའིན་བྱས་རོ། འདི་ཚང་མ་ཝི་ནེག་རེད་ཤག་ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ང་ཚོ་ལིག་མེཆ་གི་ལཱསི་ཊི་མེཆ་འདྲ་བྱས་འདུག་ར། ལིག་ཨ་ནི་མེཆ་བཞི་པ་དེ་ཆགས་ཀྱི་ཡོད་རེད། ང་ཚོ་མེཆ་དང་པོ་ཀལ་མན་ཊོན་མཉམ་རྩེད་རེད། 5-3། འདི་རྗེས་ལ་ང་ཚོ་ཨ་རི་མཉམ་རྩེད་རེད། 1-0་རེད། ཐོབ་རེད། འདི་རྗེས་ལ་ལཱསི་ཊི་རང་དབང་ལ་མཉམ་དུ་1-0་ཆགས་སོང་། 1-1་འདི་ཌྲོ་ཆགས་སོང་། འདུག་བྱས་མེཆ་གསུམ་རྩེད་ཚར། ད་དེ་རིང་ལཱསི་ཊི་མེཆ་དེ་མེ་ཡོ་མཉམ་རྩེད་རེད་ར། ཨ་ནི་ད་དེ་རིང་ཡིན་གཅིག་མིན་གཅིག་ང་ཚོ་ཐོབ་དགོས་རེད། ཡང་མིན་ན་ཌྲོ་ཆགས་དགོས་ར། དེ་རིང་མེ་ཡོ་མཉམ་རྩེད་ཡིན། ཞོགས་ཀས་ཆུ་ཚོད་9་པ་ལྟོས་ཏེ་ཊིམ་ཚང་མ་འགྲོ་བསྡད་ཡོད་ར། སྒྲོམ་སྟེགས་སྒྲོམ་པ། ཕལ་ཆེར་བདུན་པ་ཡོད་ལགས་སོ། ཨོ་འདི་གང་རེད། འདི་སྒྲོམ་སྟེགས་དགོན་པ། ཨ་ནི་ཡང་ཕ་དཔལ་ལ་དགོན་པ་ཞིག་མཐོང་། དེ་དགོན་པ་ཞིག་མཐོང་། Breakfast. ཊིམ་ཅཊ་ནི་བོང་ང་ཅ་ན་དང་ཆ་རེད་ཤག་བྷྲེག་ཕ་སི་ཊི་འདི་ད་ང་ཚོ་སྒུག་བསྡད་ཡོད། ཆུ་ཚོད་9་རེད། ད་ཆུ་ཚོད་1་ཙམ་ལྷོད་ལྷོད་བྱས་བསྡད་ཡོད། ཨོ་ཁེ། ཀེབ་ཊེན་ ཨ་ནི་ཅོ་རྒྱུ་ནས་ཞུས་ལབ། ཁྱོད་རང་ཀྲུག་ར་བོར་རྒྱུག་ཡ་ཡ། ཨ་ཁ་རོ་ཁྱོད་རང་ཞུས་ཚར་ན་ཅོ་རྒྱུ་ནས་ཀྲུག་ར་བོར་རྒྱུག་ལབ། ཡ་ཡ་ཡ། ཅོ་རྒྱུ་ནས་ད་ཁོ་ལ་གར་ཚ་གར་ཚ་ཁོ་མི་ལ་ས་ན་རེ་ཅི། ས་ན་རེ་ཅི། ཨོ་ཁེ། ཡ་ཡ། ཨ་ནི་འདི་ད་ལ་དེ་རིང་མེཆ་རང་ལ་མཉམ་རོ་འདི་དེ་རིང་མེ་ཡོ་མཉམ་དུ་རོ། ཕི་ཌྲོ་སབ་ཕི་ཌྲོ་ལས་ད། ཁ་སང་དེ་ཆམ་པ་རྒྱག་སང་སི་པི་ལེ་ཡར་མང་པོ་ཞིག་ཁ་སང་ཉི་མ་གཉིས་མེཆ་མེད་རོ་ཆམ་པ་རྒྱག་ཤག་མེ་ཡོ་རྣམས་དེ་ས་ཆམ་པ་རྒྱག་ཤག་ཕྲུ་གུ་གསུམ་བཞི་ཞིག་རོ། ཆམ་པ་ཞིག་རུ་ཚུད་རྒྱག་ཤག་ཨེ་འདི་ན་དེ་ཤག་ཨ་ནི་ཨོ་སི་ཏུ་ད་ཡིན་ནའི་སྨན་ཟ་ཆེ་ཤག་ཕྲུ་གུ་ཁ་ཤས་རྐང་པ་ནད་པ་ཆགས་ཤག་ཡ་ཡ་ཏུ་ཆ་ནི་ད་དེ་རིང་རེད་ང་ཚོ་རོ། ཨོ་ཁེ་རོ་བློ་གྲོས་ད་དེ་རིང་། ཨོ་ཁེ་རོ་ལོ་རིན་ཆེན། ཨོ་ཧོ། ཡ་ད་དེ་བོད་པ་ས་ས་རོ། ཨོ། ད་དེ་སྤྲིན་པུ་རུ་ལས་འོང་དུ་ལ། ཁ་སང་དེ་རིང་གཅིག་ཡོད་རེད། དེ་རིང་གོལ་དུ། फिर आए དེ་ཡོད་རོ། फिर आए रे। फिर आए དེ་ཡོད་རོ་དེ་རིང་། ये दिन तो बेचारे लगा फिर आए। आज आयो, आज आयो। ཡ་འདུག་བྱེད་སྟངས་ཚོ་ཝོམ་ཨབ་བྱས་ཡིན་པ་དེ་སུ། གནམ་གཤིས་ཡག་པོ་དེ་རིང་གནམ་གཤིས་འདི་ཡག་པོ་དེ་ཤི། གནམ་གཤིས། ཕི་ཟོ་རེད། ང་ཚོ་ལ་འགྲིག་ཤག་ང་ཡིན་དུ་ཨ་ཕ་ནས་རོ་ཕི་ཟོ་རོ་ད་ ལས་ཊིམ་ཚང་མ་སེམས་པ་སྐྱོ་ཤག་ཨ་ནི་ཕིཊ་བཟོས་ས། ད་ཡང་ཕི་ཟོ་ཁོ་རང་ལས་ཕིཊ་སར་ཊི་ཕི་ཀེཊ་སྤྲད་སོང་། ད་ཡ་ཡ་ཆོག་གི་རེད། ཀྱ་ཧུ་དུ་ལས་བཞག་དེ་བྱས་ན། Thank you. ཡ་ཡ། ཕི་ཟོ་ང་ད་ཡ་རིང་ཡ་རིང་། ཁོང་ཚོ་ཤུགས་ཆེན་པོ་རྒྱུག་ལེ་རེད། གཏོང་བ་དེ་ན་གི་ལ། ཡ་ཅི་ཤི་ལོ། གཏོང་བ་དེ་ན་དེ་མ་ཤོར་ཏེ། ཁོང་ཚོ་གཏོང་བ་དེ་དེ་གི་ལ། ལིག་མེཆ་ལཱསི་ཊི་མེཆ་ཡིན་ན། པ་སི་ཅི་མ་ད་སུ་ལ་པ་སི་པ་སི། ལོ། ནི་ཅི་ཁོང་ཚོ་ཡང་གྲོགས་པོ་དེ་ལོ། Plan B, plan B. Okay. Okay. ཁོ་མོ་ཀོ་ཊར་ཕའི་ནལ་གེ་རན་ཊི་ཆགས་ཡོད་རོ། ཀོ་ཊར་ཕའི་ནལ། ཨ་ནི་བསྟན་འཛིན། རེད། ད་ཁྱོད་ལཱསི་ཊི་ལིག་རེད། ལཱསི་ཊི་ལིག་རོ། ཡག་པོ་རྩེ་རོ། ང་ལ་པོ་ཡིན་ཊི་ཡག་པོ་ཡོད་རེད། ད་ཡིན་ནའི་ཊཕ་ད་ཊཕ་ཡོད། ཁོ་ཚོ་གི་ཡག་པོ་འདུག་ཡ། རེད་རེད་རེད། ང་ཚོ་ཡིན་ད། ཕི་ར་ཡོ། ཕི་ར་ཡོ་རེད་ད། ཕི་ར་ཡོ་ཡིན་ད། དེ་ལ་ཡག་པོ། ཨོ་ལ། ཡ། ཡོད་རེད་ད། ཤོ་མེ་ཇིག་ཤོ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡིན་ད། बहुत कॉम्प्लेन आ रहा है ना, इसलिए। ཀྲུང་ཀྲུང་ལེ་ཟེར། ཀྲུང་ལ་ཁ་ར་ཁ་ར་ཁ་ར། ཨོ། ཨ་ཕ་རྩེད་འགྲན་གྱི་ཉིན་བརྒྱད་པའི་ཐོག་ལ་ཡ། རྩེད་འགྲན་པ་མེའོ་ཆོས་འཕེལ་གླིང་དང་ཀོ་ལི་གྷལ་དོན་ལྡན་གླིང་གཉིས་ཀྱི་དབར་ལ་ཡ། དེ་རིང་ནས་རྩེད་འགྲན་དང་པོ་དེ་འགོ་འཛུགས་གནང་གི་ཡོད་རེད། རྩེད་འགྲན་འདིའི་ཐོག་ལ་ཡ་སྐུ་མགྲོན་གཙོ་བོ་སྒང་ཏོག་ཆོལ་གསུམ་སྐྱིད་སྡུག་གི་ཚོགས་གཙོ་ཚེ་རིང་བཀྲ་ཤིས་ལགས་དང་རྒྱུན་ལས་ཚོ་ད་ལྟ་གཞོན་ནུའི་ཚོགས་གཙོས་གདན་འདྲེན་ཞུ་བཞིན་པ་རེད་ཤག་སོང་ཙང་ཕྱག་ཞིག་བརྡབ་གནང་རོགས་གནང་། All the best. All the best. ཡུ་ཊུབ་པར་དང་ཕོ་ལོ་ཕྱི་རྒྱལ་དང་། ཡག་པོ་བྱེད་དགོས་ད། ཀོ་ལི་གྷལ་དཔེ་ཡག་པོ་བྱེད། All the best. ཁ་སང་ངས་འདི་ལྟ་ཡིན། ལགས་སོ་ལགས་སོ། བཅུག་མ་ཐག་དེ་རེད། ལགས་སོ། ཤའོ་ན་ཤི། ལགས་སོ་ལགས་སོ། Valentine. Valentine. Sure. Sure. It's the code word. Yeah, yeah, yeah. Only we know. ཡིན་ད་ཡིན་ད། ཡིན་ད་དེ་རེད། ཡིན་ད་ཡིན་ད་ཡག་པོ་ཡིན་ད་དེ་རེད། ཡིན་ད་གང་གི། ཡ་བསོད་ནམས་ཡིན་ད་ད་དེ་རེད་ཡིན་ད་ལེ། ཨོ་ད་རེད་རེད། རེད་རེད་ད་དེ་ཅི། ཨོ་ད་རེད་ད་100%། ཨོ་ཁེ་ར། ཨོ་ཁེ་ར་མེ་ཇིག། Oh, thank you. ཡ་ཡིན་ད་ཡག་པོ་ཡིན་ད། ལགས་སོ་ལགས་སོ་ཡིན་ད། ཡ་ལགས་སོ་ཡ་ཡ་ཡ། ཡིན་ད་ཡིན་ད་ཡིན་ད་ཡིན་ད། ད་གནམ་གཤིས་ཡག་པོ་ཞིག་འགྲོ། ད་ངའི་ཉི་མ་དེ་ཚ་པོ་འདུག་ཡ་ཡ། ད་མེ་ཇིག་སྤྲོ་སོང་ཤོག་ཐུགས་རྗེ་ཆེ། ད་སྨོན་ལམ་རྒྱག་ཤོག་ཚང་མ་ཐུབ་པའི་རེ་བ་ཡོད། ཆོས་འཕེལ་གླིང་དང་ཨ་ནི་དོན་ལྡན་གླིང་བར་ལ་ད་ད་ལྟ་དེ་དོན་ལྡན་གླིང་གི་ཁྲིད་དང་ཁྲིད་བཞིན་པ་དེ་ཁྲིད་དེ་ཨོ་ཧོ་ད་དེ་ཡང་ཆོས་འཕེལ་གླིང་ལ་རག་སོང་། ཆོས་འཕེལ་གླིང་གིས་ད་ལྟ་ཕར་སྤྲད་བྱས་དེ་ལ་སང་ཨོ་ཆོས་འཕེལ་གླིང་གིས་ཐད་སྤྲོད་ཅིག་བྱས་ཚེ་དེ་ཡག་པོ་ཞུ་ཅིག་ཐོན་སོང་། ད་རྣམ་པ་ཚོ་གཟིགས་བྱས་ཉེན་ཁ་ཆེ་སེ་འདུག་གོ་ཝ་ཝ་ཨ་ཙི། ད་དངོས་གནས་དྲང་གནས་ཨོ་ཙི། ད་དེ་ཆོས་འཕེལ་གླིང་གིས་གཅིག་བླུགས་སོང་འདུག་ཆོས་འཕེལ་གླིང་གཅིག་ཀོ་ལེ་གལ་ལེ་ཁོ། སྐར་མ་20་དང་40་འི་བར་ལ་ཡ། ཨ་ནི་ཆོས་འཕེལ་གླིང་གིས་བླུགས་སོང་། རྣམ་པ་ཚོ་བསྐྱར་དུ་གཟིགས་ཡ་ག་འདྲས་སེ་བླུགས་ནས། ཨོ་དེ་ན་གཟིགས་དེ་ཨ་མའོ་སྐོར་རག་པའི་དཀའ་ལས་བརྒྱབ་ནས་ད། ཡིན་ན་ག་འདྲ་སེ། ཨོ་པོ་ལི་གོ་ཤོར་ནས་ཏག་ཏག་ནས་ཤོར་ནས་ཨ། ཨོ་ནས་ཨོ་དེ་གཟིགས་ཅིག་གཟིགས་ཅིག་ཨོ་ཨང་དགུ་པ་ནས་ག་འདྲས་ཞུས་ནས། ཨང་དགུ་པ་ནས་འདུག་བྱས་ད་ཆེན་ཤོར་ཤག་ཁྱི་མེད་བསམ་གཏན་ལ། ཨོ་ད་ནི་ཝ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 ། ལག་པ་ལ་ཁེལ་སོང་། ལག་ཆུང་མགོ་ལ་ཁེལ་སོང་། ཨོ་ཕི་ཛ་ལག་ཆུང་མགོ་ལ་ཁེལ་སོང་། ཨོ་ག་མེད་དེ་ག་མེད་དེ་དེ་འདྲས་ཡོང་གི་འདུག་ག་མེད་དེ་གཟིགས་ན་གཟིགས་ཅིག་གཟིགས་ཅིག་ཁོང་རྣམ་པ་ཚོ་ག་འདྲས་འདུག་མི་གཅིག་གིས་གཅིག་ལ་འདུག་བྱམས་དང་བྱམས་སྙིང་རྗེ། ཡིད་ལ་ཡོད་ན། ཨོ་དེ་ནི་ཕྱི་ལ་ཡ་ཀུན་སྤྱོད་བཟང་སྤྱོད་དང་ལྡན་པ་མཐོང་རྒྱུ་ཡོད་ད་འདུག་ཨོ་དེ་འདྲས་དེ། ད་ད་ལྟའི་གངས་ཅན་བོད་ཀྱི་བླ་རྒན་འཇིག་རྟེན་མགོན་པོ་ངུར་སྨྲིག་རྒྱན་གྱི་རྣམ་པར་རོལ་པ་དགུང་ལོ་ད་90་ལ་ཕེབས་པའི་ཨ་ནི་དགུ་སྟོན་གྱི་སྲུང་བརྩི་དང་སྦྲགས་བྱས་ནས་ཨ་ནི་ཨ་ཕ་གསེར་གྱི་ཕོར་པའི་རྐང་རྩེད་སྤོ་ལོ་ཐེངས་གཉིས་པ་དེ་དེ་རིང་སྤྱི་ལོ་2025་སྤྱི་ཟླ་དྲུག་པའི་ཚེས་22་རེས་གཟའ་ཉི་མའི་ཉིན་མོ་དེ་ལ་ཡ་ཨ་ནི་མེའོ་ཆོས་འཕེལ་གླིང་དང་ཀོ་ལི་གལ་དོན་ལྡན་གླིང་དབར་ལ་ཡ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཉེན་ཁ་ཆེ་ས་ཡོད་དེ་སྒོ་རག་པའི་འགྲམ་ལ་ཡ་ད་ནི་སྲིད་ཅིག་ད་ནི་དངོས་གནས་དྲང་གནས་ད་དངོས་གནས། ད་ཡོད་ད་དོ། སྐལ་བཟང་ཕུན་ཚོགས་ལགས་ཀྱིས་ཞུ་བྱས་ཏེ་ད་རྣམ་པ་ཚོ་གཟིགས་ཅིག་ད། ཨོ་ཙི་ད་དེ་ཉེན་ཁ་ཆེ་ས་ཡོད་ད་དོ། ད་སྒོ་རག་པའི་བཀག་ཐུབ་ཀྱི་ཡོད་ན་མེད་ན། ད་སྒོ་རག་པའི་བཀག་ཐུབ་ཀྱི་ཡོད་ན་གཞུས་སོང་ཝའི། གོལ་གཅིག་བླུགས་སོང་། ཀོ་ལེ་གལ་གཅིག་ཆོས་འཕེལ་གླིང་གཅིག་གཉིས་ཀ་ད་ལྟ་འདྲ་མཉམ་ཆགས་སོང་། དེ། ཨོ་དེ་ཁོང་རྣམ་པ་ཚོས་དངོས་གནས་དྲང་གནས་ངན་པ་བླུགས་སོང་ཨ་ལ། ད་དེ་ད་ལྟ་བསྐྱར་དུ་རྣམ་པ་ཚོས་གཟིགས་ཅིག་བསྐྱར་དུ་གཟིགས་ཅིག་ཨོ་དེ་བསྐྱར་དུ་གཟིགས་ཅིག་ག་འདྲའི་བླུགས་ནས། ཨོ་ཧོ། དངོས་གནས་དྲང་གནས་སྒོ་རག་པ་ཁོ་རང་གི་ཚེ་རིང་ཕུན་ཚོགས་ལ་མཆོང་ཆས་ཁོ་རང་ལ་ཕོ་ཆོས་རང་ལ་མཆོང་བཞག་ཡིན་ནའི་ས་ལ་མཆོང་ནས་སྐལ་བཟང་ཕུན་ཚོགས་ལ་བླུགས་སོང་ཨ། ཅེས་མཁའ་འགྲོ་ལགས་ཀྱིས་ཞུས་ཏེ་ཞུ་བཞིན་པ་ཅིག་ཆགས་བསྡད་ཤག་རང་མོས་རྡོག་རྡེག་ཨོ་ད་དེ་སྒོ་རག་པའི་འགྲམ་ལ་སླེབས་ན་ཉེན་ཁ་ཆེ་ས་ཡོད་ད་དོ། ཨོ་ད་དེ་ཝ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 ་ཨ་ཙི་གོལ་ཆགས་སོང་གོ། ཨོ་ཧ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 ོ་དངོས་གནས་རང་ད་དེ། ཨོ་ཙི་ལ། ཆོས་འཕེལ་གླིང་གི་གཉིས། ཀོ་ལེ་གལ་གི་གཅིག་ད་ལྟ་ཆོས་འཕེལ་གླིང་གི་གཉིས་ཆགས་སོང་། ཀོ་ལེ་གལ་གི་གཅིག་ཆོས་འཕེལ་གླིང་གི་དངོས་གནས་དྲང་གནས། ཨོ་དེ་ནས་དུས་ཆེན་གཉིས་པ། སྐར་ཆ་ཁ་ཤས་རང་ལ་བླུགས་སོང་ཨ། ཝའོ། ད་འདི་རྣམ་པ་ཚོས་བསྐྱར་དུ་གཟིགས་རོགས་གནང་། ཨོ་དེ་ཆོས་འཕེལ་གླིང་གི་ག་འདྲས་ཁྲིད་འདུག་ཨོ་དེ་སི་ཡ་དོན་ལྡན་གླིང་གི་རྒྱབ་སྲུང་བས་དཀའ་ལས་ཞུ་རྒྱབ་བཞག་དེ་ཡིན་ནའི། ཨོ་ད། ཀླད་ཀོར་གཅིག་འགྲོ། ཀླད་ཀོར་གཅིག་ནི་ཨ་ནི་22་པ་ཁོ་རང་བྱས། ད་དེ་སི་ཡ་ད་དེ་སི་ཡ་ད་དངོས་གནས་དྲང་གནས་འདི་ཉེན་ཁ་ཆེ་སེ་འདུག་བ། ཉེན་ཁ་ཆེ་སེ་འདུག་རྣམ་པ་ཚོ་གཟིགས་དང་གཟིགས་བཞིན་པ་འདི། ཝ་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 ད་འོ་ད་དེ་སི་ཡ། ཨོ་དེ་གཙང་སེལ་ཡག་པོ་བྱེད་ཐུབ་སོང་ཀོ་ལེ་གལ་གི། ཨོ་ད་དེ། ཨོ་ཆོས་འཕེལ་གླིང་གི་ཆོས་འཕེལ་གླིང་གི་དར་ཆ་སླར་གསོ། ཨོ་གོལ། དངོས་གནས་དྲང་གནས་ཆོས་འཕེལ་གླིང་གསུམ། ཐང་ཡོད་ཅེས་ད་དེ་རིང་ཡོད་ཚད་པ། ཨ་ནི་ད་དེ་རིང་མེ་ཆི་དེ་བེད་ལག་ཤོར་སོང་ཟེར། ཨ་ཡ་ངས་གོ་དུས་ལ་སང་ཚོ་ཕྲུ་གུ་གསུམ་བཞི་ཞིག་ཆམ་པ་རྒྱག་རུ་ཚུགས་ཅིག་ཡོད། ཨ་ནི་ན་དེ་ཕྲུ་གུ་གསུམ་བཞི་རོ། ཨ་ཕྲུ་གུ་གཉིས་ནི་རྐང་པ་ནས་པར་ཤ། དུར་ཆ་ར་3-1་ཕྱིན་ཤོར་སོང་། ཨ་ནི་ཉི་མ་ཧང་སང་ཚ་བོ་དུ། ཡ་ཡ་ད་དེ་རིང་དེ་ཡིན་ནི། ད་ལྟ་ཀོ་ཊར་ཕའི་ནལ་ལ་ང་ཚོ་ཅན་སི་ཡོད་རོ། ང་ཚོ་པོ་ཡིན་ཊི་7་ཁྱེར་ཡོད་རོ། ད་ལྟ་མེའོ་ཊིམ་ད་ལྟ་མེ་ཆི་གཉིས་ལྷག་གཉིས་ཆ་ཐོབ་ན་ཨ་ནི་ང་ཚོ་མ་ཚ་བས་ཚ་བོ་ར། གཉིས་ཆ་མ་ཐོབ་ན་ཨ་ནི་ང་ཚོ་ཡར་ལིག་རེད། དེ་ནས་གཅིག་ཤོར་བ་དེ་བྱས་ན་ང་ཚོ་ཡར་ལིག་ར་མེའོ་ཊིམ། ཧོན་དུ་སེ། ཨེ་སྐྱིད་པོ་བྱུང་། མེ་ཆི་ཊབ་བྱུང་། འདི་ལ་བ་གོ། ཨོ་ཀེ་རོ། སོ་སོ་ཏ་ར་ཕུལ་རྩེ་རོ། མི་ནས་གོ་གོ་རྐང་པ་ནེ་བར་ད་དེ་རེད། ཁོ་ཡི་རྐང་པ་ན་ཡོད་རེད། ཕྲུ་གུ་གཉིས་ཤིག་གཉིས་གསུམ་ཞིག་ཆམ་པ་ན་དང་པོ་ནི་ཁོ་ར། རྐང་པ་ཇོན་པུ་ར་ནད་པ་ཆགས་ཡོད་ཅོ། ང་ཚོ་དགེ་ལ་ཡོད། ཨ་ནི་དགེ་སློབ་བསམ་པའི་ནད་པ་ཆགས་དེ་ཤི། ཧོན་དུ་སེ་ཡིན་ནི་ད་འདི་ལ་ཡ་ལ་སྤྲད་དེ་མེད་རོ། ཡིན་ནི་ཁོ་ཚོ་མེའོ་ཡག་རྩེ་སོང་ནི་མེའོ་ཐོབ་རེད། ང་ཚོ་1་མེའོ་3་དེ་བཞིན་ཤོར་སོང་། ཡ་ཡ་འདུག་སེ་ཨ་ནི་རིམ་པ་ད་དེ་རིང་ཕྱི་ལོགས་འགྲོ་ཧ། ད་དེ་བཞིན་སི་རེད། इसके कौन से पर हो गया? དོལ་འདྲི་དེ། ཨ་ཡ་ད་རེ་ཞིག་དེ་ཡང་། ཡ་ཡ། ཐང་ཆད་དེ་ཞིག་ད་དེ་རེ་ཞིག་དེ་ཞག་ཇལ་དང་། བཱའི་བཱའི། ཚང་མ་གཉིད་ཤོར་དེ་ཞིག་ད་དེ་རིང་མེ་ཤོར་རོ། འཇམ་ཤོར་རེ་ཞིག་ད་དེ་རིང་མེ་ཤོར་རོ་ཡིན་ཚང་མ་ཉོབ་དེ་ཞག་ལེ། ཡག་པོ་རྩེ་ཟིན་ནི། མ་རེད་ཟབ། རྩེ་ཡག་པོ་རྩེ་ས་འགྲིག་གོ་རོ། ཐོབ་ཤ་ཧར་ཇི་ཐོ་ཏན། ད་ཁ་ལག་ཟ་ནི་ཁ་ལག་དགོས་དེ་ཁ་ལག་བཏང་འགྲོ་དང་ཧ་ནི་ཁ་ལག་ཟ་ཡ་འགྲོ་ཡིན་པ། ཞི་ཅན་ཁྲིད་ཆོག་ད་ཞི་ཅན་ཡ་ལེ་ཁྲིད་ཆོག་ལ་ས་ཞི་ཅན། སབ་ལ་ཞི་ཅན་ལེ་ཁྲིད། ཡ་ཙི་མ་ཙི་ཡག་པོ་རྩེ་སོ། ལོ་ཟླ་རེད་ད་རེད་ཟེར་རེད་སོ་སོ་ལང་འཕྲོ་རེད་ད་ནི། དེར་འཇམ་ཤེར་ཉན་དེ་དོ་ལེ་རྒྱལ་ར་གར་མེད། ལིག་ལཱསི་མེ་ཆི་ད་ངི་ས་གྲུ་མར་ངི་ས་ཡང་ཟེར། ཡ་འདུག་སེ་ད་ཁ་ལག་ཟ་ནི་འགྲོ་ཡ། ལོན་ཆི་ཤོ། འདི་ང་རང་ཚོ་ཨ་ཕ་ནེ་ཤ་ནལ་ཊིམ་གི་ད་ད་ལོ་ཨ་ཕ་གི་ནེ་ཤ་ནལ་ཊིམ་སི་ལེག་ཤན་བྱས་རེད། འདུག་སེ་འདི་གི་ཌྲེ་སི་ཅར་གསར་པ་བཞག་དེ་རིང་ཡང་བསྟན་ཤག་ཀོ་ལི་ཊི་ཧང་སང་ཡག་པོ་འདུག་སོ། གོང་ག་ཚོད་རེད་ལེ། 900་རོ། སྒོར་མོ་900་ཤག་ཡག་པོ་འདུག་འདི་སའི་ཛི་ག་རེད། འདི་ད་ཨེམ། ཨེམ་རེད་ངས་བསམ། ཨེག་སེལ་ཏག་ཏག་ཡོད་རེད་ང་ཚོ། ཨིན་ཅི་མི་འདུག་ཨེག་སེལ་འདུག་ཨེག་སེལ་ཡོད། སྒོར་མོ་900་རོ། ཨེག་སེལ་ཚང་རོ། ཁྱེད་རང་ད་ཨེག་སེལ་ཏག་ཏག་ཡོད་ཡ། ཁྱེད་ཏག་ཏག་ཏག་ཨེག་སེལ་རེད་དེ། ཨེག་སེལ་རེད། ཏག་ཏག་ཡང་ཁྱེད་ཏག་ཁྱེད་རང་ཁྱེད་ཏག་རོ། སའི་ཛི་ནང་ལ M, L, XL. L. L ཡོད། L ཡོད། ཨོ་ལ། L ཅིག L ཅིག L ཅིག་ཏག་སའི་ཛི་ཅིག་ཡིན་ནོ། ཡ་ཡ། སའི་ཛི་ཅིག་ད་དེ་སི་ལེག་ཤན་ཆགས་ས་སི་ལགས་ཅིག་སི་མ་ཟེ། ད་འོ་དེ་ཁ་ལ་རེད། ཡ་འདུག་སེ་ཤི་ནས་ཌྲེ་སི་ཡག་པོ་འདུག་ ཨེག་སེལ་འགྲིག་འདུག་ད་ད་སའི་ཛི་ག་རེད། ཨེལ། དེ་ཏིས་ནག་པོ་འདུག་དག་ལ་ཤི། ཡ་དེ་ཤི་ཉོ་དང་། དེ་མིང་བརྗེད་ནས་ཡི་གེ་ཡོད་དེ། ཨོལ་ཕུལ། ཏུ་སེ། ད་ལྟ་དེ་ཇར་སི་འདི་ལ་གཅིག་པ་གཅིག་རྐྱང་ད་ལྟ་སྤུ་གུ་གི་ཅིག་ལིང་ཡོད་ལ་སོང་ཉི་མ་ཤས་ཤིག་ལིང་ཡོད་ཟེར་རེད། མི་རྒན་པ་གི་ཅིག་འདུག་ཞུ་དོ། སྙིང་རྗེ་མོ་འདུག་ཨ་ནི་ཀོ་ལི་ཊི་དཔེ་ཡག་པོ་འདུག་ཨ་ནི་སྙིང་རྗེ་མོ་འདུག་རྒྱང་བསྒྲགས་འདུག་ཡ་ཡ་ཨ་ནི་ཏུ་སེ་རྒྱབ་སྐྱོར་རང་ཡིན། ཡག་པོ་འདུག་སྙིང་རྗེ་མོ་འདུག་ཨ་ནི་དགོས་མཁན་ཡོད་ན་ཨ་ནི་འདི་ཨ་ཕ་ལ་ཁོ་རང་ཚོ་འབྲེལ་བ་བྱས་ན་ཡང་འགྲིག་ཤི་རོ། ཨ་ནི་རྗེས་ཨོན་ལན་ཁོ་རང་གཏོང་གི་ཡོད་ཕལ་ཆེར། བྲེལ་མེད་ང་ཚོ་བ་བྲེལ་སྐོར་ཤེས་མེད་ད་ཡ། ཡ་དེ་ཇར་སི་ཞིག་ཡིན་པ་དེ་རེད། ཨ་ནི་དེ་ཇར་སི་ག་ལ་དེ་ཚེས་བཞི་ལ་ད་དེ་ཚོགས་གཙོ་དང་ད་ཨ་ཕ་གིས་གཅིག་འགྲེལ་བཤད་གནང་ད་གི་ཡ། ཨའི་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལ། ནི་ད་དེ་རིང་ཇར་སི་ལོན་ཆི་གནང་རེད། ང་ཚོ་ཨ་ཕ་གི་ནེ་ཤ་ནལ་ཊིམ་གྱི་ཇར་སི། དེ་ནས་ཇར་སི་དང་པོ་དེ་ད་ཚང་མས་མཁྱེན་གྱི་རེད། ང་ཚོ་ད་2023སྤྱི་ཟླ་5པ་ལ་སྐུ་མདུན་མཇལ་ཁ་རག་པའི་སྐབས་ལ་ནི་སྐུ་མདུན་གྱི་མཚན་སྒང་ལ་ཡ་ཕུལ་ཡས་ཀྱི་གོ་སྐབས་དེ་བྱུང་སོང་ལབ་ནས་ཞུ་ཡས་རེད། དེ་བཞིན་ད་སྒང་ཏོག་ལ་སླེབས་བྱས་དཔལ་འབྱོར་གྱི་སི་ཊེ་ཌི་ཡམ་གྱི་ཐང་དེ་ལ་ད་དེ་རིང་ང་ཚོ་ཨོ་ཕི་ཤལ་ལོན་ཆི་འདྲ་བོ་ཅིག་གནང་རེད་ར། འདི་རྗེས་ལ་ད་ང་རང་ཚོ་ད་ལྟ་40 པ་ལ་སི་གི་ནེ་ཤ་ནལ་ཊིམ་ཆགས་ཀྱི་རེད་བ། དེ་གི་སྒྲིག་ཆས་དེ་ག་རང་ཆགས་ཀྱི་རེད། ཨ་ནི་ད་ཡང་ཅིག་སྒྲིག་ཆས་ལབ་ཡ་དེ་གི་བརྒྱུད་ནས་ཡང་ང་ཚོ་ཏོག་ཙམ་དངུལ་བཟོ་ཡ་གི་ལམ་ཁ་ཅིག་ཡོད་དུས། ཨ་ནི་འདི་བཙོང་ཡ་སེལ་དེ་ང་ཚོ་འགོ་བཙུགས་ཚར་རེད། ཨ་ནི་དེ་འདྲ་བཞེས་མཁན་ཡོད་ན་ཨ་ནི་བཞེས་རོགས་གནང་། སོ་སོ་ཊིམ་ལ་མངགས་རོགས་བྱེད་ལབ་ཞུ་ཡ་ཡིན། ད་ཊིམ་གྱི་ཇར་སི་སྒང་ལ་འགྲེལ་བཤད་ཅིག་ཞུས་ན་ང་ཚོ་ཐོག་མ་དེ་ལ་ཇར་སི་ནང་ལོགས་ལ་ཚོན་ཁྲ་ཚོན་མདོག་བེད་སྤྱོད་བྱས་ཡོད་རེད་བ། འདི་ཆ་ཚང་ཅིག་ང་རང་ཚོ་བོད་མཇལ་དར་ནང་ལ་ཡོད་ཆོག་གི་ཚོན་ཁྲ་མ་གཏོགས་གཞན་པ་ཚོན་ཁྲ་ཅིག་བེད་སྤྱོད་བཏང་ཡོད་མ་རེད། དང་པོ་དེ་གཅིག་འདི་རེད། གཉིས་པ་དེ་ལ་ཨ་ནི་ད་ལྟ་འདི་གི་ཌི་ཛའི་ནིང་ཝི་ནེག་ཅིག་འདུག་བ། ཝི་ནེག་འདི་ཌི་ཛའི་ནིང་འདི་ག་རེ་བཤད་ལབ་ན་ང་ཚོ་བོད་རང་བཙན་མ་ཤོར་གོང་ལ་བོད་ལ་པུ་ལི་རྩེད་ཆོག་གི་པར་ཁ་ཤས་ཤིག་འདུག་ཨ་ནི་འདི་ནང་ལོགས་ལ་ཁོང་ཚོ་གི་ཇར་སི་གི་ཌི་ཛའིན་བྱེད་རོགས། འདི་ཚང་མ་ཝི་ནེག་རེད་ཤག་གཅིག་འདི་ཆགས་འདུག་ཨ་ནི་གཉིས་པ་དེ་ལ་ད་ད་ལྟ་བཙན་བྱོལ་ལ་སླེབས་བྱས་ད་ཐོག་མ་མ་སུ་རི་སློབ་གྲྭ་འདྲ་བོ་ཆ་བཞག་ན་སི་ཨེཆ་ཊི་མ་སུ་རི་འདྲ་བོ་ཆ་བཞག་ན་ད་སློབ་གྲྭ་རྙིང་ཤོས་འདྲ་བོ་ཅིག་ཆགས་ཡོད། འདི་སྐབས་ལ་སྐུལ་ཊིམ་གྱི་སྒྲིག་ཆས་འདི་བས་ཁོང་ཚོ་འདི་སྐབས་ལ་ཝི་ནེག་འདུག་ཅིག་ལོན་ཆི་གནང་ཤག་ཨ་ནི་འདི་རྗེས་ལ་ད་ལྟ་ད་འཛམ་བུ་གླིང་གི་ཀི་ལབ་སྐད་གྲགས་ཆེ་ཤོས་ཅིག་མན་ཆེ་སི་ཊར་ཡུ་ནའི་ཊེཌ་ཆགས་ཀྱི་ཡོད་རེད་བ། ཡང་ཁོ་རང་ཚོ་ལ་ཡང་འདི་སྒྲིག་ཆས་འདི་ཁོ་ཚོ་གི་རྒྱལ་རབས་ནང་ལ་རེད་བ། ཡང་འདི་འབྲེལ་བ་ཆགས་བསྡད་འདུག་དེ་འདྲས་ཀྱི་ང་ཚོ་ད་ཧི་སི་ཊོ་རི་ལ་མར་འབྲེལ་བ་མང་པོ་ཆགས་ཀྱི་འདུག་ཡང་ང་རང་ཚོ་པཱ་ལགས་ཡིན་དུས་ཡང་ང་རང་ཚོ་རྒྱལ་རབས་དང་དེ་ཚོ་ལ་མཐུད་པའི་སྒང་ལ་ལས་ཀ་བྱེད་ཡ་གི་འབད་བརྩོན་ཅིག་བྱེད་ཐུབ་ན་ཨ་ནི་ཡང་ཅིག་ང་རང་ཚོ་གི་མ་འོངས་པ་ད་ད་ལྟ་ཡང་ག་ཇེ་ནེ་རེ་ཤན་ཅིག་སླེབས་ཀྱི་རེད་བ། ཡང་ཁོང་ཚོ་ལ་ཡང་འདི་ང་ཚོ་འདི་ལ་མཐུད་བྱས་ང་ཚོ་རྒྱལ་རབས་དེ་མར་བཤད་འདུག་ང་ཚོ་མི་མང་པོ་ཅིག་ཧ་གོ་གི་ཡོད་དམ་མེད་ང་ཧ་གོ་མི་འདུག་ཅིག་བོད་རང་བཙན་མ་ཤོར་སྔོན་ལ་ཨ་ནི་ད་ལྟ་ཕུཊ་བོལ་གྱི་ལུགས་སྲོལ་དེ་ཡོད་བ། དེ་སྐབས་ལ་ཇར་སི་གོན་གྱི་ཡོད་བ། འདི་གའི་འདི་བརྒྱུད་ནས་མར་བརྒྱུད་རིམ་ག་ནས་མར་འདུག་ཕྱིན་ན་ཧ་གོ་གི་རེད་བསམ་གྱི་འདུག་ལགས། ཡ་ཡ་དེ་བྱས་ན་ཨ་ནི་ཡ་རང་ཡིན། བསོད་ནམས། ག་ལེ། བུད། ཡ་བུད། ཨོ། ཁ་ལག་སི་ལེ་ཅེ་ཤ་ཡོང་། རྙིང་པ་དེ་རོ། རྙིང་པ་དེ། ཨ་ལེ་ས་མ་ལེ། རེ་ཅེ་ཤ་ས་མ་ལེ། མེ་ཤེ་རོ་བུད་གོ་རེ་ཅེ་ཤ་ཡིན་ལ་རྙིང་པ་དེ། ཡ་རྙིང་པ་དེ་ད་ལ། རྙིང་པ་དེ་རོ། ས་བ་དེ་ད་མ་གི་ལ་ད། ས་བ་དེ་ཨ། ས་བ་དེ་ཡོད་རོ་ད། ཧོ་ཏེ་མ་ནི། ཨོ། ཡ་ཡ་ཨོ་ཆུ། ཇར་སི་དེ་ཡོད་པ་ད་ནི། ཡ་ཡ། ཁྱོད་ཆུ་ཁྱོད་ཆུ་ད་འགྲིག་གོ། མ་རེད། ར་ཧ་ཡ་གི་ཏེ་ཡ་ནི།